སྤྱི་ཟླ་དང་པོའི་ནང་ཨ་མི་རི་ཀའི་ནང་ཨེ་ཤི་ཡའི་ཨ་མི་རི་ཀ་བ་ཚོ་ལ་སྡང་སེམས་དང་དབྱེ་འབྱེད་བྱེད་རྒྱུ་མང་དུ་ཕྱིན་པའི་རྐྱེན་གྱིས། དེར་འགོག་རྒོལ་བྱེད་ཆེད་ཁ་ལི་ཧྥོ་ནི་ཡ་ཨོག་ལན་རུ་ངོ་རྒོལ་བའི་ལས་འགུལ་སྤེལ་ཡོད། ཐའི་མི་རིགས་ཀྱི་ཨ་མི་རི་ཀ་བ་ཇེ་རི་རེ་བན་གྱིས། It could have been my mother. རླངས་འཁོར་བཏང་སའི་ལམ་ཐོག་ལ་ངའི་ཨ་མ་ཡང་ན་པ་ཕ། དེ་མིན་ངའི་སྤོ་བོ་ལ་ཡང་མཐོང་ཆུང་བྱས་སྲིད་པ་རེད་ཅེས་བློ་འཚབ་བསྟན་འདུག་གྲོང་ཁྱེར་ཨོག་ལན་གྱི་ཉེན་རྟོག་པ་ཚོས་དེ་ཁུལ་གྱི་ཆའི་ན་ཊའུན་ཁུལ་དུ་སྲུང་སྐྱོབ་དང་མཐུན་རྐྱེན་མང་དུ་བཏང་ཡོད་པའི་སྐོར། ཨོག་ལན་ཉེན་རྟོག་སྤྱི་ཁྱབ་ལེ་རོན་ཨམ་སི་ཊོང་གིས་རོའི་ཊར་གསར་ཁང་ལ་བརྗོད་དོན། We've shifted resources to our Chinatown. ང་ཚོས་ཆའི་ན་ཊའུན་སྤྱི་ཚོགས་ལ་དགོས་མཁོའི་མཐུན་རྐྱེན་མང་དུ་བཏང་ཡོད། སྤྱི་ཚོགས་ནང་ང་ཚོས་བཀོད་འདོམས་ས་ཚིགས་བཙུགས་པ་ཡིན་ལ། ཉིན་རེ་ཉིན་རེའི་ས་ཚིགས་དེ་བརྗེས་ཏེ་ཁྱོན་ཡོངས་ལ་ཁྱབ་པ་བྱས་ཡོད། ང་ཚོས་ཆའི་ན་ཊའུན་ལ་རྒྱུན་ལྡན་གྱི་སྐོར་གཡེང་ཡང་མང་དུ་བཏང་ཡོད་ཅེས་བརྗོད་ཡོད། ཏོག་དབྱིབས་ནད་ཡམས་ཐོག་མར་བྱུང་འགོ་བཙུགས་པ་ནས་བཟུང་། ཨེ་ཤི་ཡ་མི་རིགས་ཀྱི་ཨ་རི་བ་རྣམས་ལ་དབྱེ་འབྱེད་བྱེད་རྒྱུ་མང་དུ་ཕྱིན་པ་གནས་ཚུལ་ཐོན་ཡོད། སྲིད་འཛིན་ཟུར་པ་ཊྲམ་གྱི་འབྱུང་ཁུངས་རྒྱ་ནག་ཝུ་ཧན་ནས་ཡིན་པར་བརྟེན། ནད་ཡམས་ལ་China Virus་ཞེས་གསུངས་ཡོད། We do know that the རྒྱ་རིགས་ཡར་ཐོན་ཚོགས་པའི་སིན་ཐི་ཡ་ཆོ་ཡིས་ལོ་སྔོན་མར་ང་ཚོའི་ཨེ་ཤི་ཡ་མི་རིགས་ཀྱི་སྤྱི་ཚོགས་ལ་དམིགས་ཏེ་སྡང་པོ་བྱེད་རྒྱུ་དང་གནོད་སྐྱེལ་རྒྱུ་མང་དུ་ཕྱིན་པའི་རྐྱེན་གྱིས། གནོད་སྐྱོན་ཆེན་པོ་བྱུང་པ་ང་ཚོས་ཤེས་ཀྱི་ཡོད་ཅེས་བརྗོད་ཡོད། ཨེ་ཤི་ཡ་མི་རིགས་རྣམས་ལ་སྡང་སེམས་བྱེད་རྒྱུ་མེད་པའི་ལས་འགུལ་སྤེལ་མཁན་ཚོགས་པའི་དྲ་རྒྱར་གཞིགས་ན། ལོ་སྔོན་མར་ཨ་མི་རི་ཀའི་ནང་ཨེ་ཤི་ཡ་ཨ་མི་རི་ཀ་བ་ལ་མི་རིགས་དབྱེ་འབྱེད་དང་མཐོང་ཆུང་བྱས་པའི་དོན་རྐྱེན་2800་ལྷག་བྱུང་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་ཤི་ཡའི་ཨ་མི་རི་ཀ་བ་རྣམས་ལ་མི་རིགས་གཞི་རྩར་བཞག་པའི་མཐོང་ཆུང་མི་ཡོང་རྒྱུར་ཟླ་བ་སྔོན་མར་བཀའ་རྒྱ་ཞིག་ལ་མཚན་རྟགས་བསྐྱོན་ཡོད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེན་སཱ་ཀི་ཡིས། He is concerned about the ཁོང་གིས་ཨེ་ཤི་ཡ་ཨ་མི་རི་ཀ་བའི་སྤྱི་ཚོགས་ལ་དམིགས་ཏེ་མཐོང་ཆུང་དང་དེ་འབྲེལ་གྱི་བྱེད་སྟངས་ལ་བློ་འཚབ་བྱེད་ཀྱི་འདུག་ཅེས་གསུངས་ཡོད། 2020་ལོའི་སྤྱི་ཟླ་3་པ་ནས་བཟུང་ཨེ་ཤི་ཡ་ཨ་མི་རི་ཀ་བ་ཚོ་ལ་མཐོང་ཆུང་དང་དབྱེ་འབྱེད་བྱུང་བ་ནས། མང་ཆེ་བ་ནི་ངག་ཐོག་ནས་སུན་གཙེར་བཟོས་པ་ཆགས་ཡོད་པ་དང་། 9%་ཙམ་ལ་ལུས་པོར་གནོད་འཚེ་ཕོག་ཡོད་པ་རེད། ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ཨི་ཤ་ས་ར་ཡིས་སྤེལ་བའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།